2017་ལོར་ཁྲེ་སི་རྒད་པོ་ལགས་ཀྱིས་ནང་མི་ཡི་འཚོ་བ་ཡར་རྒྱས་ཡོང་རྒྱུ་ཡི་རེ་བ་རྒྱག་བཞིན་པའི་སྐབས་དེར། མོ་ཡི་གྲོགས་པོ་བཟང་ས་ཞིག་གིས་མོ་རང་ལ་བུད་མེད་རྒན་པ་ཞིག་ངོ་སྤྲོད་བྱས་ཏེ། བུད་མེད་རྒན་པ་དེ་ཡིས་ཁོ་མོ་དང་བུ་མོ་ལོ་ཆུང་མང་པོ་ཞིག་མགོ་སྐོར་བཏང་ནས་ལི་པི་ཡ་ནང་དུ་སྨད་འཚོང་གི་ལས་ཀ་བྱེད་སར་ཁྲིད་འདུག། ཁྲེ་སི་རྒད་པོ་ལགས་ཀྱིས་བུད་མེད་རྒན་པ་དེ་ཡིས་ཁོ་མོ་ལ་ཧྥ་རན་སི་ནང་དུ་ལས་ཀ་ཞིག་བཙལ་རྒྱུ་ཁས་ལེན་བྱས་ཡོད་ཀྱང་། དོན་དངོས་སུ་ཁོ་མོ་ལི་པི་ཡ་ནང་དུ་ཁྲིད་ནས་སྨད་འཚོང་གི་ལས་ཀ་བྱེད་བཅུག་ཡོད་ཅིང་། ལམ་བར་ནས་མོ་རང་ལ་དཀའ་ངལ་མང་དག་ཅིག་མྱངས་བཅུག་སོང་ཞེས་འགྲེལ་བརྗོད་བྱས་འདུག། གལ་སྲིད་ཁྱོད་ཀྱི་འཐུང་ཆུ་རྫོགས་ཚར་བ་ཡིན་ན། ཁྱོད་རང་ཤི་རྒྱུ་ཉག་གཅིག་རེད། མི་གཞན་སུ་གང་རུང་ཞིག་གིས་སོ་སོ་ཡི་འཐུང་ཆུ་གཞན་ལ་སྤྲོད་གི་མ་རེད། དེ་བས་ལམ་བར་ནས་ཁྱོད་དང་མཉམ་པོ་འགྲོ་མཁན་ཚོ་འདས་གྲོངས་སུ་ཕྱིན་པའི་གནས་ཚུལ་མང་པོ་མཐོང་གི་རེད། རྒད་པོ་ལགས་ལ་རང་དབང་ཐོབ་དགོས་ན། བུད་མེད་རྒན་པ་དེ་ལ་ཨ་སྒོར་ཁྲི་བཞི་ལྷག་ཙམ་ཞིག་སྤྲོད་དགོས་ཀྱི་ཡོད་སྟབས། ཁོ་མོ་ལི་པི་ཡ་ནང་དུ་ཟླ་བ་6་གི་རིང་ལ་སྨད་འཚོང་གི་ལས་ཀ་བྱས་རྗེས། གཞི་ནས་གནས་དེ་ནས་ཐར་ཐུབ་པ་བྱུང་འདུག། They call it connections in ལི་པི་ཡ་ནང་དུ་ཁོ་ཚོ་ཡིས་བཟོས་པའི་འབྲེལ་མཐུད་ཀྱི་ས་ཡི་གནས་ཞེས་པ་དེ་ནི་དོན་དངོས་སུ་སྨད་འཚོང་ཁང་ཞིག་རེད། སྐྱེས་པ་འདྲ་མིན་ཡོང་ནས་བུ་མོ་ཚོ་བཙན་ཁྲིད་བྱེད་ཆོག་གི་རེད་ལ། ཁྱོད་ལ་སྐད་ཆ་བཤད་དབང་མེད་པ་མ་ཟད། སྐྱེས་པ་ཚོ་ཡིས་གཅར་རྡུང་བྱས་ནས་འདོད་པ་མེད་པའི་ལས་ཀ་ལས་བཅུག་ཡོད་པ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱིས་ནཱི་ཇི་རི་ཡ་རྒྱལ་ཁབ་ནི་ཧྥེ་གླིང་ནང་དུ་བུད་མེད་དང་སྤུ་གུ་ནག་ཚོང་བརྒྱབ་ས་ཡི་ལྟེ་བ་འདྲ་པོ་ཆགས་ཡོད་པ་བརྗོད་འདུག། ཡང་ནཱི་ཇི་རི་ཡ་རྒྱལ་ཁབ་ཀྱི་མི་ནག་ཚོང་ལ་བཀག་འགོག་བྱེད་མཁན་གྱི་ལས་ཁུངས་ཀྱིས་མི་ནག་ཚོང་བརྒྱབ་པའི་དོན་རྐྱེན་61%་དེ་ནཱི་ཇི་རི་ཡ་རྒྱལ་ཁབ་ནང་ཁུལ་དུ་བྱུང་ཡོད་པ་དང་། གཞན་39%་ཙམ་དེ་རྒྱལ་ཁབ་དང་ས་གནས་གཞན་པ་ནང་དུ་བྱུང་ཡོད་པ་རེད་ཅེས་འགྲེལ་བརྗོད་བྱས་འདུག། In terms of trends ད་ལྟའི་འཕེལ་ཕྱོགས་ལ་གཞི་བཞག་ནས་བཤད་ན། བཙན་དབང་བྱས་པའམ་ཡང་ན་རྣམ་པ་གཞན་པའི་ཐོག་ནས་མི་ནག་ཚོང་བརྒྱབ་སྟེ་སྨད་འཚོང་གི་ལས་ཀ་བྱེད་བཅུག་པའི་དོན་རྐྱེན་དེ་ཇེ་མང་འགྲོ་བཞིན་ཡོད་པ་དང་། དེ་བཞིན་ངལ་རྩོལ་བཤུ་གཞོག་བྱས་པ་དམིགས་འབེན་དུ་བྱས་ནས་མི་ནག་ཚོང་བརྒྱབ་པའི་དོན་རྐྱེན་ཡང་ཇེ་མང་འགྲོ་བཞིན་པ་རེད། Labor exploitation. འདས་པའི་མི་ལོ་20་ལྷག་གི་རིང་ལ་ནཱི་ཇི་རི་ཡ་རྒྱལ་ཁབ་ཀྱིས་ནག་ཚོང་འོག་ཏུ་ཚུད་པའི་མི་12000་ལྷག་ཙམ་ཅིག་སྐྱོབ་ཐུབ་ཡོད་ཀྱང་། འབྲེལ་ཡོད་ཉེས་ཅན་མི་600་ཙམ་ལ་མ་གཏོགས་ཁྲིམས་ཆད་བཅད་མེད་པ་རེད། ཡང་མི་མང་པོ་ཞིག་གིས་ནག་ཚོང་རྒྱག་མཁན་དེ་ཚོས་མི་གཞན་ལ་དཔལ་འབྱོར་ཐོག་ནས་རོགས་པ་བྱེད་ཀྱི་ཡོད་པའི་མཐོང་ཚུལ་ཞིག་སླེབས་ཀྱི་ཡོད་པ་རེད་འདུག། There are cases where སྐབས་རེ་སྤྱི་ཚོགས་དང་མི་སྒེར་པ་ཚོས་ང་ཚོ་དང་མཉམ་ལས་བྱེད་འདོད་མེད་པ་རེད། ཁོ་ཚོ་ཡིས་བསམ་ན་ནག་ཚོང་རྒྱག་མཁན་དེ་ཚོས་མི་གཞན་ལ་རོགས་པ་བྱེད་ཀྱི་ཡོད་རེད་བསམ་གྱི་འདུག། དེ་ཧ་ལས་པ་ཐབས་སྐྱོ་བོ་རེད། ཁོ་ཚོས་དངོས་ཡོད་གནས་སྟངས་ཤེས་ཀྱི་མེད་པས། དེའི་སྐོར་ལ་བརྟག་དཔྱད་ཞིབ་བཤེར་བྱ་རྒྱུ་དང་ཁྲིམས་གཏུག་བྱ་རྒྱུ་ལ་སོགས་པའི་ཐད་བར་ཆད་བཟོ་གི་ཡོད་པ་རེད། Rates. ད་ལྟ་སྡེ་བ་ཐ་བུ་ཞེས་པའི་ཁེ་གཉེར་མིན་པའི་ལས་ཁུངས་ཀྱིས་མི་ནག་ཚོང་རྒྱག་པའི་དོན་རྐྱེན་ལ་ཤེས་རྟོགས་ཡོང་ཆེད། མང་ཚོགས་ལ་ནག་ཚོང་གི་དོན་རྐྱེན་དེ་དག་ལ་དབྱེ་འབྱེད་དང་ཡར་ཞུ་བྱེད་ཕྱོགས་ཐད་ནས་སྦྱོང་བརྡར་སྤྲོད་བཞིན་པ་རེད། Right now, we are ད་ལྟ་ཁོ་ཚོ་ཡིས་སྤྱི་ཚོགས་དྲ་ལམ་བེད་སྤྱོད་བཏང་ནས་མི་ནག་ཚོང་རྒྱག་གི་ཡོད་པ་རེད། འདས་པའི་ལོ་འགའ་ཤས་ནང་ལ་ནག་ཚོང་རྒྱག་པའི་ཐབས་ལམ་ལ་འགྱུར་ལྡོག་ཆེན་པོ་ཕྱིན་པ་རེད། ང་ཚོ་ཡིས་ད་ལྟ་ཊེལ་ཁམ་ཞེས་པའི་ལག་རྩལ་ལ་བརྟེན་ནས་ནག་ཚོང་སྐོར་གྱི་ཡར་ཞུ་དེ་དག་བསྡུ་རུབ་བྱེད་ཀྱི་ཡོད། Gather reports and respond to cases of trafficking. ད་ལྟ་ནཱི་ཇི་རི་ཡ་ནང་དུ་མི་ནག་ཚོང་རྒྱག་མཁན་ཚོར་རྡུང་རྡེག་བཏང་ས་ཡི་ཐབས་ལམ་གསར་པ་ཞིག་རྙེད་ཡོད་ཀྱང་། ཆེད་མཁས་པ་ཚོས་ནག་ཚོང་རྒྱག་མཁན་ཚོས་ཀྱང་དེ་མཚུངས་ཀྱི་ནག་ཚོང་རྒྱག་ས་ཡི་ཐབས་ལམ་གཞན་པ་འཚོལ་བཞིན་པ་རེད་ཅེས་བརྗོད་འདུག། གོང་ཞུས་ཀྱི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།